ད་ས་བཅད་བཞི་པ་ལས་ཀྱི་ལག་ལེན། བཞི་པ་ལས་ཀྱི་ལག་ལེན་གཅིག་པའི་རིམ་འཆད་ལ། ཞེས་པ་ནི་དེ་བཞིན་སྨན་གྱི་འདུལ་སྦྱོང་གི་ལག་ལེན་རྣམས་བསྟན་ཟིན་ནས། ད་ནི་བཞི་པ་ལས་སྣ་ཚོགས་ལ་གཅེས་པའི་ལག་ལེན་རྣམས་རིམ་པས་འཆད་པར་བྱ་བ་ལ་ཞེས་པའོ། སྔ་བྲིས་ལག་ལེན་ཆོ་ག་ནི་ཞེས་པ་སྟེ། ཐོག་མར་སྔ་བྲིས་ལག་ལེན་རྣམས་ཆོ་ག་ནི་ཞེས་པའོ། ད་ཆོ་ག་ཞེས་པ་དེ་སྤྱིར་བཏང་ལག་ལེན་རེད་འདུག་ད་ང་ཚོ་གི་འོང་ཡོད་ཆོ་མེད་འདུག་འགྲོ། ད་ལྟ་ཆོས་ལུགས་ཀྱི་ཐོག་ནས་འདོན་པ་སྐྱོར་རྒྱུ་ཁ་ཤས་འདྲ། ཆོ་ག་ཆོ་ག་གསུངས། ཆོ་ག་འཚོགས་དགོས་ཀྱི་འདུག་གསུངས་ན། ད་དེ་ནི་ད་མི་འཁྲུགས་པའི་ཆོ་ག་འདོན་དགོས་ཀྱི་འདུག་སྨན་བླའི་ཆོ་ག་འདོན་དགོས་ཀྱི་འདུག་གསུངས། དེ་འདྲ་གསུངས། དེ་རེད་འདུག་ད་ང་ཚོས་དེ་ནི་སྨན་གྱི་ལག་ལེན་གྱི་ཐོག་འདྲ་བྱས་ནས་ཆོ་ག་ཐོན་འོང་ན་ད་ལག་ལེན་རང་རེད་འདུག་ཞེས་པའོ། དང་པོ་སྔ་ཆོག་ལག་ལེན། གཅིག་སྔ་བྲིས་ལག་ལེན། གཅིག་དེ་ཡང་སྔ་བྲིས་ལག་ལེན་ལ་ཁྱབ་བྱེད་དང་བྱིན་རླབས། གདབ་ཐབས། ཕན་ཡོན་བཅས་བཞི་ལས། གཅིག་ཁྱབ་བྱེད། སྔ་བྲ་དཔངས་སུ་སོར་5། ཁ་སོར་3། རྩེ་ཕུག་ཡུངས་དཀར་ཤོང་ཚད་ཆུ་སེར་འདྲེན། བསྲུངས་ཀྱང་བསྡམ་མིག་ཡོད་པ་ངེས་མེད་བྱ། གང་ཡང་ཁ་ཡང་ལྕེ་རྩེ་ཤོང་བ་སྟེ། གང་ཡང་ཁ་ཡང་ལྕེ་རྩེ་ཤོང་བ་སྟེ། མཛོ་གཡག་གླང་དོར་ཕོ་ཡི་རྭ་ལ་འཁྱུད་ཞེས་པ་སྟེ། དེ་ཡང་སྔ་བྲིས་ཚད་ནི། བཤད་རྒྱུད་ཁྱབ་བྱེད་དཔྱད་ཀྱི་ལེའུ་ལས། སྔ་བྲ་དཔངས་སུ་སོར་5། ཁ་སོར་3། རྩེ་ཕུག་ཡུངས་དཀར་ཤོང་བའི་ཆུ་སེར་དྲང་། ཞེས་གསུངས་ཀྱང་བསྡམ་མིག་དང་གདབ་ཡུལ་ལ་དཔག་ནས་སྦྱར་དགོས་པ་ལས་ངེས་པ་མེད་པས་གང་ལ་གང་འཚམ་བྱ། གང་ཡང་ཁ་ཡངས་ཤིང་འཇམ་ལ་ཟླུམ་པ། ད་འདི་སྔ་བྲ་གི་ཁ་ཟེར་མི་དེ་ནད་པ་གི་ཤ་ལ་ཕར་སྦྱར་ས་དེ་ཁ་དེ་དེ་ཡོང་དགོས། ཁ་ཡངས་ཤིང་འཇམ་ལ་ཟླུམ་པ། རྩེ་ཕུག་ཡུངས་དཀར་ཤོང་ཚད་ཙམ་གྱི་མཐའ་འཁོར་དུ་ལྕེ་རྩེ་ཤོང་བའི་ཅུང་ཅུང་ཡོད་པ་ཞིག་ལྕེ་རྩེ་ཤོང་བ་དེ་དེ་རེད་འདུག་ང་ཚོས་ད་སྔོན་མ་ནད་པ་ལ་སྔ་བྲ་བརྒྱབ་དུས་ཨེམ་ཆི་གིས་ཁ་གིས་འཇལ་དགོས། ཁ་གིས་འཇལ་དུས་དེ་ནི་ད་ལྕེ་རྩེ་ཤོང་ཟེར་མི་དེ་རྭ་ཅོ་གི་རྩེ་གི་ཨེ་ཀོང་ཡོད་ས་དེ་ན་ལྕེ་རྩེ་ཤོང་དགོས་གོ་རེད། ད་དེ་ཁོ་རང་ཨེ་ཀོང་དེ་ལ་ཡུངས་དཀར་ཤོང་ཙམ་གྱིས་མི་ཚད་བྱེད་རྒྱུ་མ་རེད། དེ་ནི་ལྕེ་རྩེ་དང་ཡུངས་དཀར་གཉིས་ག་འདྲའི་ཤོང་དགོས་གོ་རེད་ཟེར་ན། ཅུང་ཅུང་ཏོག་ཙམ་ཡོད་པ་བྱས། དེ་ནི་དེའི་ནང་དེ་ནི་ཁོ་རང་ཨེ་ཀོང་དེ་ཡུངས་དཀར་ཤོང་བ་ཙམ་གྱིས། དེ་ཨེ་ཀོང་དེ་ཆེ་དྲགས་ན་དེ་ནི་ཕུ་སུན་འགྲོ་ཤོར་ནས་ཡང་ཤོག་རྒྱབ་ཐུབ་ཀྱི་མ་རེད། ད་ཡུངས་དཀར་ཤོང་བ་ཙམ་གྱི་ནང་ལ་ལྕེ་རྩེ་ཤོང་ཐབས་ཡོད་མ་རེད། ད་དེ་བྱེད་དུས་རྩེ་དེ་ན་མར་ཅུང་ཅུང་ཏོག་ཙམ་བྱས། དེ་ནི་ཁོ་རང་ཡུངས་དཀར་ཤོང་བའི་ཨེ་ཀོང་དེ་ཡོད་པ་བྱས། འོ་ད་དེ་འདྲ་རེད་འདུག་ཡུངས་དཀར་ཤོང་ཚད་ཙམ་གྱི་མཐའ་འཁོར་དུ་ལྕེ་རྩེ་ཤོང་བའི་ཅུང་ཅུང་ཡོད་པ་ཞིག་ནི་ངེས་པར་དགོས་པ་སྟེ། རྒྱུ་ནི་མཛོ་དང་གཡག་གླང་ཏོ་ལེ་ལ་སོགས་ཕོ་ཡི་རྭ་ལས་བཟོས་པ་དང་། ད་དམིགས་བསལ་ཕོ་ཡི་རྭ་ལས་བཟོས་དགོས་པ་དེ་རྒྱུ་མཚན་ཅི་ཡིན་ན་ཞིག་ཤེས་མ་སོང་། དེ་ནི་ཕོ་མོ་ལ་ཁྱད་པར་ཆེ་ཡོད་ན་ད་དེ་ཚོ་རྟེན་འབྲེལ་འདྲ་ཡིན་འོང་ན་ང་ཚོ་དེ་ནི་དེ་རེད་ད། བཟོས་པ་དང་རབ་ན་ཁ་དོག་དཀར་པོ་སྲབ་ལ་དྭངས་པ་བྱུང་ན་ཤིན་ཏུ་བཟང་ངོ་ཞེས་སོ། ད་ནི་ད་ལྟ་དེ་རྭ་དེ་གི་ཁ་དོག་དཀར་པོ། རྭ་ཡི་ཁ་དོག་དཀར་པོ་དེ་སྤྱིར་བཏང་ང་ཚོ་ད་གི་སེམས་ཅན་དེ་ལ་དེ་ནི་ཁ་དོག་དཀར་པོ་ཡོད་ན་རྭ་དེ་ཚོ་སྤྱིར་བཏང་དཀར་པོ་བྱེད་ཀྱི་རེད། ད་ནི་ཁ་དོག་ཁྲ་བོ་ཡིན་ན་རྭ་ཁྲ་བོ་ནི་རིགས་བྱེད་ཀྱི་རེད། ད་ནི་ཁ་དོག་ནག་པོ་རྐྱང་རྐྱང་ཡིན་ན་རྭ་ནག་པོ་བྱེད་ཀྱི་རེད། དེ་བྱེད་ཡོང་དུས་ད་འདི་ཁ་དོག་དེ་ དེ་ནས་ནད་པ་ལ་སྦྱར་བའི་སྐབས་སུ་ནུས་པ་བཟང་ཞིང་ཁྱད་པར་ཆེ་བ་ཡོད་མི་ཤེས་ཏེ། ད་ཁ་དོག་དཀར་པོ་དེ་ཡིན་ན་དེ་ནས་འཇིབ་ནས་དེ་བྱས་འོང་དུས་ནང་ལོགས་ལ་ཁྲག་དང་ཆུ་སེར་དང་དེ་སོགས་ག་ཚད་འཇིབ་ཐུབ་འདུག་དེ་བྱས་དུས་ཕར་དེ་འདྲ་ཅིག་ཐུག་པང་བྱས་ནས་ཅིག་ཉི་མའི་རྒྱ་ལ་བཏང་འོང་དུས། འོ་དེའི་ནང་ན་ཆི་ཞིག་བསམ་བསམ་མཐོང་གི་རེད། ད་ནག་པོ་ནག་རྐྱང་ཡིན་ན་ད་མཐོང་གི་མ་རེད་བ། འོ་ད་དེ་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་ས་རེད། དེ་ནས་སྔ་མ་འདྲ་པོ་ཡིན་ན། དེ་བ་ལང་གི་རྭ་གསལ་བོ་དཀར་པོ་དེ་སོགས་དེ་ནི་ཡག་པོ་ལ་བརྩི་དེ་གནང་གི་རེད། དེ་ཤིན་ཏུ་དྭངས་པ་ཟེར་དུས་ད་རྭ་ཅོ་ལ་རྦད་དེ་དེ་ནི་པོ་ལི་ནང་བཞིན་ཡོད་མ་རེད། ད་དེ་ཀོ་པོ་ལི་གི་ཁྱབ་བྱེད་དེ་སོགས་ཡོད་མ་རེད། དེ་ནི་རྭ་ལས་དྲ་བ་ཡོད་མ་རེད། དེ་ནས་ཤེལ་དེ་མང་པོ་བརྡར་ནས་ད་དེ་བྱས་ཚར་བའི་སྐབས་སུ་ལ་དེ་ནས་ད་ཕྱི་ནང་གསལ་འབྲས་མེད་པ་ད་དཔེ་མི་སྲིད་པ། ཤེལ་དེ་ཚོ་བརྡར་ནས་དུས་ཚོད་རིང་པོ་རང་རེད་ཡོད་ས་མ་རེད། ལྷག་པར་དུ་བོད་ལ་བརྡར་ནས་ད་དེ་ནས་ད་དུས་ཚོད་འདྲ་པོ་ཐུང་ཐུང་རེད། ང་སྤུ་གུ་ཆུང་ཆུང་དུས་ང་ཚོའི་པཱ་ལགས་དེ་བླ་མ་དེ་མཇལ་ཁ་ཕྱིན་སོང་། ཨ་ནི་དེའི་བཞུགས་ས་གི་སྒེའུ་ཁུང་ལ་ཤེལ་ཟེར་མི་ཅིག་དེ་འདྲ་གི། དེ་འདྲ་ད་ཤེལ་གི་རྒྱ་གྲམ་དེ་འདྲ་ཅིག་བསྒར་བཞག་འདུག་ཟེར། ད་ནི་དེའི་ནང་ལ་དེ་བྱས་ཡོང་དུས་ཕྱི་ལོགས་ནས་ཉི་མ་ཤར་དེ་བྱས་ཡོང་དུས་དྲོད་དེ་སོང་ནས་ནང་ལ་སླེབས་འོང་ཟེར། ཨ་ནི་རླུང་དང་ལྷགས་པ་ཐལ་བ་དེ་སོང་ནས་ཁྱོན་ནས་འོང་མི་འདུག་དེ་ཧ་ལས་པོ་ཞེ་པོ་འདུག་སོང་། ད་དེ་བཤད་རྒྱུ་ཡོད་རེད། དེ་ནས་ཁྱིམ་མ་ཐོག་ནས་དེ་ནས་ཤེལ་དེ་སོགས་མགྱོགས་པོ་ཐོན་ཚར་སོང་། ད་དེ་རེད་ས་ཅིག་རེད། དེ་བྱས་དུས་དེ་ནས་དེང་སང་གི་ང་ཚོ་ད་ཤེལ་ད་དེ་ནས་ཤེལ་ཡིན་ན་ཡང་ཆག་འགྲོ་རྒྱུ་གི་སྐྱོན་ཡོད། དེ་བྱས་ཚར་ད་དེང་སང་ཆག་རྒྱུ་མེད་པ་དེ་ནས་དྭངས་པོ་ཡིན་པ་དེ་སོགས་ཀྱི་ད་ང་ར་རྒྱག་ཅིག་ད་དེང་སང་སྨན་པ་ཐམས་ཅད་ཀྱི་ཁ་གི་ཁྱོན་ནས་བཞེས་དགོས་པ་མ་དེ་འདྲ་ཅིག་ཚུར་འཐེན་བཞག་རྒྱུ་ཡོད་པ་གི་ཁྱབ་རྒྱ་འདུག་ག་ད་དེ་སོགས་ནུས་པ་གཙོ་ཡང་གཅིག་པ་རེད། དེ་ནས་དུས་རབས་ཀྱི་ཆ་རྐྱེན་ཟེར་མི་དེ་མ་འདྲ་ཚར་ཏེ། འདི་སོགས་ད་སྔོན་མ་དེ་འདྲ་ཡིན་པ་ཅིག་མཁྱེན་པ་ཙམ་རེད་མི་ཚད་ད་སྤྱིར་བཏང་ར་དེ་སོགས་ཡང་དེང་སང་ང་ཚོ་ཁྱབ་རྒྱ་རྙིང་པ་དེ་སོགས་ད་བཀྲམ་སྟོན་ཁང་ལ་བཞག་རྒྱུ་ད་དེ་འདྲ་ལར་རྒྱུ་ཐམས་ཅད་ཀྱི་སྟེགས་སུ་ཕར་ཚུར་བསྟན་རྒྱུ་དེ་སོགས་བྱས། དེ་ནས་སྔར་གྱི་ཕྱག་རྒྱུན་དེ་ལག་ལེན་བསྟར་གྱི་ཡོད་ཟེར། དེ་འདྲ་ཏོག་ཙམ་ཏོག་ཙམ་གནང་གི་འདུག་དེ་ད་ནུས་པ་ཐོན་སྟངས་ད་གཅིག་པ་རེད། འོ་དེ་འདྲ་འོང་འདུག་དེ་དཀར་པོ་དགོས་པའི་གི་རྒྱུ་མཚན་དང་དེ་ནི་དེ་རེད། དེ་སྔོན་མ་དེ་བ་མེན་གྱི་རྭ་དེ་ཚོ་ཤིན་ཏུ་ནས་དེ་ནི་ཐུང་མིན་ཡིན་པ་དེ་འདྲ་ལ་བརྩི་གི་ཡོད་ས་རེད། སྒོམ་རྒྱག་དེ་འདྲ་བྱེད་པའི་སྐབས་སུ་ལ། དེ་འདྲ་ཡོད་ཞི་ཁྲོ་ནང་། སྟག་རྩ་བ་མེན་རྭ་འདྲའི་འོད་ཀློང་དུ་ཟེར། དེ་ནས་རྩ་དེ་སོགས་ལ་རྦད་དེ་དེ་དུས་ཤེལ་སྦུག་ནང་བཞིན་སྒོམ་དགོས་དགོས་ས་རེད། ད་སྒྲིབ་པ་ཁྱོན་ནས་མེད་པ། དེ་བྱས་དུས་དེ་ནི་བ་མེན་གྱི་རྭ་ལ་དཔེ་བླངས། དེ་འདྲ་གནང་གི་འདུག་ད་བ་མེན་ཟེར་དུས་དེ་ནི་བ་ལང་དཀར་པོ་ཁྲ་བོ་དེ་འདྲ་རེད་ཚར་དུས་ད་རྭ་དེ་དང་པོ་དེ་འདྲ་ཡིན་གྱི་རེད་བ། འོ་དེ་འདྲའི་འདྲ་པོ་འོང་གི། རྭ་གི་རྒྱུ་མཚན་དེ། ད་བྱིན་རླབས་དེ་ཉིད་བྱིན་རླབས་ཆོ་ག་བྱ་བའི་ཕྱིར། ལྡིང་ཁྲི་གར་བཤམས་བ་ལང་མཆོད་པས་བསྐོར། གསེར་སྐྱེམས་དཀར་གཏོར་བགེགས་གཏོར་དག་ཀྱང་བཤམས། རང་ཉིད་པདྨའི་རིགས་ཀྱི་ཡི་དམ་བསྒོམ། ད་དེ་ཚོ་ཡང་སྒོམ་སྒྲུབ་ཆོ་ག་དེ་ཚོ་རེད་དོ། བཟླས་པ་སོང་ནས་མདུན་བསྐྱེད་བསྒོམ་པ་ནི། པདྨ་མཁའ་འགྲོ་བསྐྱེད་དགུག་བསྟིམ་མཆོད་བསྟོད། ཨོཾ་པདྨ་བཛྲ་གུ་ནི། བཀའ་དྲངས་ནས་ཞེས་པ་ཉི་ཁྲི་གུང་བསྙེན་བྱས་པའི་ཚེ། པདྨ་མཁའ་འགྲོའི་ཐུགས་ལས་འོད་ལྔ་འཕྲོས། རྔ་སྒྲ་ལ་ཕོག་པདྨའི་རིགས་སྤྲུལ་པའི་ཕོ་ཉ་སྦྲང་བུ་དམར་ཁྲ་འོད་འབར་བ། མཐུ་ནུས་སྟོབས་ལྡན་གྱུར་ཙམ་ཁྱིམ་གྲངས་བགེགས་བསྐྲད་ལ་བ་ལང་ཨ་ཀ་རུ་བྱིན་བརླབ། ཨོཾ་སརྦ་པདྨ་བཛྲ་གུ་ནི། ཨུ་དམ་བ་ལང་ཏ་ཁ་ཁ་ཁ་ཧེ་ཁ་ཧེ་ཞེས་པའི་སྔགས་ཀྱིས་ལན་བདུན་ཕུར་བ་དང་། ཡུལ་ལྷར་དཀར་གཏོར་ཕུལ་ནས་འདོད་པའི་དོན། པདྨ་མཁའ་འགྲོ་སྤྲུལ་པར་བཅས་པ་དང་ཡང་སྤྲུལ་ཕོ་ཉ་ཡུལ་ལྷ་ཕྱོགས་སྐྱོང་རྣམས། ཟག་མེད་བདུད་རྩིའི་གཏོར་མ་གསེར་སྐྱེམས་ཕུལ། འགྲོ་བ་ ནད་ཀྱི་ཟུག་རྔུས་གདུང་བ་ལས། སྤྲུལ་པའི་ཕོ་ཉ་སྤྱན་དྲངས་མཆོད་བསྟོད་མཐུས། ནད་གདོན་བར་ཆད་དྲུང་ནས་འབྱིན་པ་དང་། བདེ་ལྡན་དབང་ཐོབ་ཚེ་བསོད་གོང་འཕེལ་བའི། ཕྲིན་ལས་ཐོགས་མེད་སྒྲུབ་པར་མཛད་དུ་གསོལ། ཞེས་བརྗོད་མདུན་བསྐྱེད་བསྡུས་ལ། ཞེས་པ་སྟེ། དེ་ཉིད་བྱིན་གྱིས་བརླབ་པའི་ཆོ་ག་བྱ་བའི་ཕྱིར་དུ་རྔ་ར་ལྡིང་ཁྲི་དེ་མཆོད་སྟེགས་ཀྱི་ཁར་བཤམས། བ་ལན་ཞིག་གཏོར་མ་དང་གཞན་མཆོད་པའི་ཡོ་བྱད་ཀྱིས་བསྐོར་བ་དང་། གསེར་སྐྱེམས་ཞེས་བྱ་ཕུད། དཀར་གཏོར། བགེགས་གཏོར་བཅས་བཤམས། རང་ཉིད་དབང་ཆེན་རྟ་མགྲིན་ལ་སོགས་པ་པདྨའི་རིགས་ཀྱི་ཡི་དམ་གང་རུང་དུ་བསྒོམ་པ་དང་། བསྙེན་པ་བཟླས་པ་སྔོན་དུ་སོང་ནས་མདུན་བསྐྱེད་བསྒོམ་པ་ནི། མདུན་གྱི་ནམ་མཁར་པདྨ་མཁའ་འགྲོ་དམར་མོ་ཞལ་གཅིག་ཕྱག་གཉིས་གཡས་གྲི་གུག་དང་གཡོན་ཐོད་ཁྲག་འཛིན་པ། སྐུ་གཅེར་བུ་ལ་རུས་པའི་རྒྱན་དྲུག་གསོལ་བ། ཞབས་གཉིས་གཡས་བསྐུམ་གཡོན་བརྐྱང་། གཡོན་བརྐྱང་པས་པདྨ་དང་ཉི་མའི་གདན་ལ་བཞེངས་པར་བསྐྱེད་ལ། ཨོཾ་པདྨ་བཛྲ་ཀི་ནི་ས་པ་རི་བ་རི། ཛ་ཧོང་བཾ་ཧོ། བཛྲ་ས་མ་ཡ་ཏམ་ཞེས་བརྗོད་པས། རང་བཞིན་དབང་གི་དཀྱིལ་འཁོར་ནས་པདྨ་མཁའ་འགྲོ་འཁོར་དང་བཅས་པ་སྤྱན་དྲངས་ནས་མདུན་བསྐྱེད་ལ་ཐིམ། ཨོཾ་པདྨ་བཛྲ་ཀི་ནི་ས་པ་རི་བ་རི་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནൈ་ཝེ་དྱ་ཤབྡ་པུཉྫ་ཧོ་ཞེས་རྣམ་བདུན་མཆོད་པས་མཆོད། བསྟོད་པ་ལ་སོགས་གཞུང་བཞིན་བྱས་ལ། ཨོཾ་པདྨ་བཛྲ་ཀི་ནི་བཀའ་དྲང་ནི་ཞེས་པས་བསྙེན་པ་ཉི་ཁྲི་ཡན་ཆོད་ཡན་སོགས་བཟླས་པར་བྱའོ། ད་ཉུང་ཤོས་ལས་ཉི་ཁྲི་དགོས་གསུངས་པ་རེད་འདུག་ག། པདྨ་མཁའ་འགྲོའི་ཐུགས་ཀའི་ཧྲཱིཿ་ཡིག་དམར་པོ་ལས་འོད་ཟེར་ཁ་དོག་སྣ་ལྔ་འཕྲོས་པ་རྔ་ར་ལ་ཕོག་པས། རྔ་ར་དེ་ཉིད་པདྨ་རིགས་ཀྱི་སྤྲུལ་པའི་ཕོ་ཉ་སྦྲང་བུ་དམར་ཁྲ་འོད་འབར་བ་མཐུ་སྟོབས་དང་ནུས་པ་བསམ་གྱིས་མི་ཁྱབ་པ་དང་ལྡན་པར་གྱུར་པར་བསམ་ལ། མཐར་ཨོཾ། སུམྦྷ་ནི་ཧཱུྃ་གར་ཧ་ན་གར་ཧ་ན་ཧཱུྃ་གར་ཧ་ན་པ་ཡ་གར་ཧ་ན་པ་ཡ་ཧཱུྃ། ཨོཾ་ཨ་ན་ཡ་ཧོ་བྷ་ག་ཝན་བི་ཡ་རཉྫ་ཡ་ཀྲོ་དྷ་ཡ་ཧཱུྃ་ཕཊ་ཞེས་པའི་ཧཱུྃ་བཞིའི་སྔགས་ཀྱིས་ཁྱིམ་གྲངས་ཀྱི་བགེགས་རྣམས་བསྐྲད་ལ། བགེགས་གཏོར་ཕྱིར་དོར། དེ་ནས་གཏོར་མ་ཨོཾ་ཨ་ཀ་རོ་མུ་ཁཾ་སརྦ་དྷརྨ་ཨ་དྷི་ནུ་བི་ན་དོ་ད་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ་ཞེས་པས་བྱིན་གྱིས་བརླབས། ཨོཾ་སརྦ་པདྨ་བཛྲ་ཀི་ནི་ཨི་དཾ་བ་ལན་ཏ་ཁ་ཁ་ཁ་ཧེ་ཁ་ཧེ་ཞེས་པའི་སྔགས་ལན་བདུན་གྱིས་པདྨ་མཁའ་འགྲོར་མཆོད་གཏོར་འབུལ་བ་དང་ཡུལ་ལྷ་གཞི་བདག་ཕྱོགས་སྐྱོང་ཐམས་ཅད་ལ་ཡང་དཀར་གཏོར་ཕུལ་ནས་འདོད་དོན་གསོལ་བ་ནི། ཧཱུྃ་པདྨ་མཁའ་འགྲོ་སྤྲུལ་པར་བཅས་པ་དང་། ཡང་སྤྲུལ་ཕོ་ཉ་ཡུལ་ལྷ་ཕྱོགས་སྐྱོང་རྣམས། ཟག་མེད་བདུད་རྩིའི་གཏོར་མ་སྐྱེམས་ཕུད་བཞེས། འགྲོ་བ་ནད་ཀྱི་ཟུག་རྔུས་གདུང་བ་ལས། སྤྲུལ་པའི་ཕོ་ཉ་སྤྱན་དྲངས་མཆོད་བསྟོད་མཐུས། ནད་གདོན་བར་ཆད་དྲུངས་ནས་འབྱིན་པ་དང་། བདེ་ལྡན་དབང་ཐོབ་ཚེ་བསོད་གོང་འཕེལ་བའི། ཕྲིན་ལས་ཐོགས་མེད་སྒྲུབ་པར་མཛད་དུ་གསོལ། ཞེས་བརྗོད་པ་དང་མདུན་བསྐྱེད་བསྡུ་རིམ་སོགས་གཞུང་བཞིན་སོང་ནས། མདུན་བསྐྱེད་དཔེར་ན་ང་ཚོ་དེ་ཉིད་ཞུས་པ་ནང་བཞིན་གྱི་ཚུར་སྤྱན་དྲངས་པ། དེ་ནས་མདུན་དུ་བསྐྱེད་པ། ད་འོད་ཟེར་སྤྲོ་བསྡུ་བྱས་ཚར་བ། ད་ནི་དེ་སོགས་བསྒྲུབས་ཚར་བའི་རྗེས་སུ་ལ་ཡང་བསྡུ་རིམ་ཟེར་མི་དེ། དེ་ཉིད་རང་རང་དེ་གཅིག་གཅིག་ལ་ཐིམ་ནས་དེ་འདྲ་བྱས་ནས་བསྡུ་དགོས་པ་དེ་སོགས་དེ་ནི་གཅིག་པ་ཡིན་ཟེར། གཞུང་བཞིན་སོང་ནས་ཞེས་སོ། ད་གདབ་ཐབས་འདི་ལག་ལེན་དངོས་རེད། རྔ་ར་དེར་གོང་སྔགས་21ལས་ནི་མི་མང་ཞིང་། མི་ཉུང་བཟླས་གདབ་སླར་ཡང་21། བདེན་ཕྱིར་དམིགས་ཡུལ་ལ་གདབ། རྔ་ར་འཛུགས། མགོ་དར་མཇུག་ནས་རིམ་པས་དྲག་བཞིབ་ནས། གདབ་ཡུལ་ཕོག་ལ་རྔ་ར་མཁའ་འགྲོ་མ་མོ་ལ་དཔའ་བོའི་སྤྲུལ་པ་ནམ་མཁའ་གང་། ཡེ་ཤེས་སྤྱན་དྲངས་དམ་ཚིག་སྦྲང་བུ་ནས། སྔོ་ཁྲ་རླུང་གི་རང་བཞིན་བསྐལ་པ་དང་། ད་རྔ་ར་ཀུན་དེ་ད་གི་སྦྲང་བུ་དེ་སྔོ་ཁྲ་རླུང་གི་རང་བཞིན་གྱི་སྒོམ་དགོས་གི། མཆུ་རིང་སྐེ་སྙིང་གཤོག་རྩར་གཡོ་བར་ཐིམ། ནད་གདོན་ཤ་རུས་སྟེང་ནས་དྲངས་ཏེ་གསོལ། སྒོམ་ལ་རྒྱུད་དགའ་འདབ་ཀྱིས་མེ་གཉིས་གསོ། བསྐྱར་སྐྱེས་ཤ་པགས་སྐྲངས་ལ་ཁྲག་ཆུ་རྒྱས། རྔ་ར་ཁེངས་འདྲ་བྱུང་ན་དེ་མ་ཐག། གཙང་སྣོད་བེམ་གཏོར་གྱིས་བསྐོར། པགས་པའི་ལྕེ་གཏོར་ཙམ་གཉིས་གསུམ། གང་འགབ་ཤེས་ཐབས་རར། མིག་ལྕེ་བཅར་ངབ་ཁྲག་ཆུ་འདོར་བའི་ཚེ། སྦྲང་བུའི་ནད་གདོན་སྐྱུག་པ་ས་གས་ནས། རླུང་བཞི་མང་དུ། ཐ་མའི་རིམ་པས་བཅར། རྫོགས་ནས་ཡེ་ཤེས་རང་གནས་དམ་ཚིག་པ། མངའ་རིས་རྣམ་པར་ཡར་ལ་མཉམ་པར་བཞག་མི་ལག་མི་འགྲིམ་དར་གྱི་དྲིལ་ལ་སྦ། གཞན་ལ་གདམས་པ་འདི་འབོག་བསྙེན་པ་བཅར། ཞེས་པ་སྟེ། རྔ་བྲག་ལ་གོང་གི་ཨོཾ་པདྨ་བཛྲ་ཀི་ནི་ཀ་ཏྲང་ནི་ཞེས་པའི་སྔགས་དེ་21ལས་མི་ཉུང་ཞིང་མི་མང་བ་བཟླས་ལ་ཕུ་གདབ། སླར་ཡང་སྔགས་དེ་ཉིད་21བཟླས་པའི་མཆིལ་མ་དམིགས་ཡུལ་ནད་དམིགས་སུ་གདབ་སྟེ། སྔགས་པ་མི་རྫོགས་མཆིལ་མ་རྫོགས་ཟེར། སྔོན་མ་སྔགས་རྒྱབ་དེ་འདྲ་བྱས་དུས་དེ་ནས་ཕུ་རྒྱབ་ཡོང་མཆིལ་མ་ཞེ་པོ་རྒྱབ་གི་རེད། དམག་དེ་ཚོ་ལ་དེ་ནས་སྔགས་རྒྱབ་དུས་མཆིལ་མ་ཙག་ཙག་ཅིག་རྒྱབ་ཡོད་རེད། དེ་བྱས་ན་ཁ་ཆུ་དེ་གས་ཡང་ཕན་འགྲོ་བ་ན་ཅི། ཁྱི་གི་རྨ་དེ་སོགས་ཡིན་ན་ཁྱི་ཁོ་རང་གི་ལྕེ་གི་ཐུག་སེ་བདག་དེ་ཁ་ཆུ་དང་ལྕེ་དེ་གི་བདག་འགྲོ་དེ་རྨ་དེར་ཁྱོན་ནས་དཀའ་སྣང་བྱེད་ཐུབ་མ་རེད་ཟེར་རོ། དེ་འདྲ་ཡིན་ས་རེད། ད་མི་ཁ་ཆུ་དེ་གཙང་མ་ཤོས་སུ་བཙོག་པ་ཡོད་ཀྱི་མི་ཤེས་ཏེ་ངོ་མ་སྔགས་པ་གི་དེ་འདྲ་གི་ཕུ་བཏབ་དུས་དེ་ནས་རྦད་དེ་མཆིལ་མ་མཉམ་དུ་གཏོར་གི་རེད། བཟླས་པའི་མཆིལ་མ་དམིགས་ཡུལ་ནད་དམིགས་སུ་གདབ་པའི་སྟེང་དུ་རྔ་བྲག་འཛུགས། ཐོག་མར་དལ་བུས་འཇིབ་ནས་གློད་པ་དང་། སླར་ཡང་འཇིབ་ནས་གློད་པ། རིམ་བཞིན་དྲག་ཏུ་འཇིབ་པའི་མཇུག་ནས་རྒྱུ་དགའ་གདབ་པ་གྱིས། ཚག་ཤ་རྗེན་པ་ནག་པོ་ཞིག་ཁ་ཡི་ནང་དུ་ཡུན་དུ་བསྡད་པས། ཁ་ཡི་ནང་ཡུན་དུ་བསྡད་པས། མཐར་ཤ་གསེབ་ཀྱི་རྒྱུས་པ་སྲ་ཀྲིག་ཀྲིག་ལྷག་འོང་བ་དེ། ལྕེ་རྩེ་རྔ་བྲེ་རྩེ་འོག་ཏུ་བརྫངས་ནས། ནང་དུ་རླུང་མ་ཤོར་བར་བཀག་རྗེས་མེའམ་ཉི་མས་སྲོ། ཚག་ཤ་རློན་པ་ད་རྗེན་པ་དེ་འདྲའི་ཁ་ནང་འདུག་སེ་བཅག་འདུག་འདུག་སེ་བཅག་འདུག་ཙི་ཤ་གི་ཁོ་རང་མདུན་དུ་འདྲ་པོ་དེ་ཚང་མ་ཕར་མ་ཡེར་བ། ཨ་ནི་དུག་སེ་མཇུག་མཇུག་དེ་ན་ཤ་གསེབ་ཀྱི་རྒྱུས་པ་དེ་འདྲ་སྲ་ཀྲིག་ཀྲིག་ཅིག་ད་དེང་སང་འདྲ་པོ་ཡིན་ན་འགྱིག་འདྲ་པོ་འདྲ་ཅིག་ཆགས་འོང་བ་དེ། དེ་ཁ་ཟོར་དེ་འདྲའི་ཅིག་ཟིན་འདུག་ཁ་ཡིན་ན། ཨ་ནི་འདུག་སེ་ཡར་འཇིབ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 ་ཚར་དུས་དེ་ནི་ད་གིན་དེ་ག་ལེ་ལྕེ་རྩེ་གི་ད་ད་རེས་ཆུང་ཆུང་ནང་ད་ནི་མ་ད་ནེམ་བཞག་དུས་ཨ་ནི་ནང་ལོགས་དེ་ན་ཁུང་ཐིག་མེད་དེ་བྱས་ཚར་དུས་ཁོ་རང་གི་ཤི་ལི་དེ་གི་ད་རེས་རྒྱུ་ག་དེ་དེ་ཁོང་དེ་ན་ཐག་སེ་མ་འཇག་འགྲོ་དེ། དེ་ཚོ་དོན་གི་མ་རེད། འོ་དེ། ད་གིན་ད་ལྕེ་རྩེ་ཤོང་དགོས་པའི་རྒྱུ་མཚན་དེ་དེ་རེད་འདུག་ལྕེ་རྩེ་རྔ་བྲེ་རྩེ་འོག་ཏུ་བརྫངས་ནས་ནང་དུ་རླུང་མ་ཤོར་བར་བཀག་རྗེས་མེའམ་ཉི་མར་སྲོ། དེའི་སྐབས་སུ་གདབ་ཡུལ་ནད་པ་ཕོ་ཡིན་ན་རྔ་བྲག་དེ་མཁའ་འགྲོ་མར་གསལ་བ་དང་། མོ་ཡིན་ན་དཔའ་བོའི་རྣམ་པར་གསལ་བའི་སྤྲུལ་པ་ནམ་མཁའ་གང་བའི་ཡེ་ཤེས་པ་སྤྱན་དྲངས་ནས་དམ་ཚིག་པའི་སྦྲང་བུ་སྔོ་ཁྲག་རླུང་གི་རང་བཞིན་སྐེད་པ་དང་མཆུ་རིང་ཞིང་སྐད་སྙན་ལ་གཤོག་རྩར་གཡོ་བར་ཐིམ་ནས་ནད་གདོན་ཐམས་ཅད་ཤ་རུས་ཀྱི་སྟེང་ནས་དྲངས་ཏེ་གསོ་བར་བསྒོམས་ལ་དམིགས་པ་བཅར། ད་དེ་ཚོ་ཚང་མ་སྒོམ་རྒྱུ་རེད་འདུག་རྒྱུ་དགའ་བཏོན་ནས་སླར་ཡང་འཇིབ་ལ་བཀག་པ་བཅས་བཅར་བས་ཤ་པགས་སྐྲངས་ལ་ཁྲག་ཆུ་རྒྱས་ནས་རྔ་བྲག་ཁེངས་པ་འདྲ་བ་བྱུང་ན་དེ་མ་ཐག་ཏུ་གཙགས་བུ་རྣོན་པོས་བེམ་གཏོར་གྱིས་བསྐོར་ནས་པགས་པའི་སྐྱི་མོ་གཏོར་ཙམ་གཉིས་སམ་གསུམ་མམ་གང་འགབ་ཤེས་ཐབས་སུ་གཤགས་པའི་སྟེང་དུ་སླར་ཡང་རྔ་བྲེ་འཇིབ། འདི་བེམ་གཏོར་གྱིས་བསྐོར་བ་འདི་ང་ཚོ་སྟ་རེ་ཁ་འདི་འདྲ་ད་རུ་སྒང་གི་རྩ་སྟེང་ལ་རྒྱག་དུས་བེམ་གཏོར་གྱིས་བསྐོར་ཡོད་རེད་བ། དེ་འདྲ་རེད་མི་འདུག་གཙགས་བུ་དེ་འདུག་སེ་བཞག་ཚར་དུས་བེམ་གཏོར་གྱིས་ ཐེལ་ཕར་བསྐོར། ཁོ་རང་ཕར་འདྲེད་བརྡར་ཤོར་གྱི་ཞོར་ལ་དེ་ནས་པགས་པ་དེ་གཤགས་ཚར་བྱས་ཏེ་ལག་པ་གཡོན་པ་གི་གནོན་ཚོད་དེ་ཟིན་པ་ཅིག་དགོས་ཀྱི་རེད་བ། ཞེ་པོ་ཅིག་རྦད་དེ་ཀོ་བ་གཤགས་འགྲོ་བ་དེ་འདྲའི་དགོས་ལེ་མ་རེད། ད་ལྕི་མོ་གཤགས་ཙམ་གཤགས་ཙམ། ད་ནི་ད་ནི་འདུག་སེ་ག་ལེ་ཚོད་ཟིན་པ་གཤགས་ན་ཆོག་རྒྱུ་རེད། གཏོར་ཙམ་གཉིས་སམ་གསུམ་མམ་གང་འགབ་ཤེས་ཐབས་སུ་གཤགས་པའི་སྟེང་དུ་སླར་ཡང་རྔབས་རས་འཇེབ། དེ་ནས་བཏོན་ཏེ་རྔབས་རས་ནང་གི་ཁྲག་ཆུ་འདོར་བའི་ཚེ་ན་སྦྲང་བུའི་ཁ་ནས་ནད་གདོན་སྐྱུག་པ་ས་ལ་རེག་པ་དང་། ས་གས་ནས་འོག་གི་རླུང་གི་དཀྱིལ་འཁོར་གྱི་རྨང་དུ་ཐིམ་པའི་དམིགས་པ་རིམ་པས་བསྐྱར། ད་ང་ཚོ་སྔོན་མ་སྡིག་སྒྲིབ་བཤགས་སྦྱོང་དེ་ཚོ་བྱེད་དུས་ཡང་རྡོར་སེམས་ཀྱི་སྒོམ་བཟླས་དེ་ཚོ་སྒོམ་དུས་དེ་འདྲའི་སྒོམ་གྱི་རེད། དེ་ནས་བླ་མའི་སྐུ་ནས་བདུད་རྩི་བབས། དེ་ནས་དེ་ཚོ་རང་གི་ལུས་ལ་ཐིམ། རང་གི་ལུས་གང་། དེ་ནས་ད་འོག་སྒོ་དེ་ཚོ་ནས་དེ་ནས་དྲི་མ་དང་སྡིག་སྒྲིབ་ཉེས་པ་ཐམས་ཅད་ཀྱི་རྣམ་པ་སའི་སྟེང་དུ་བབས་པ་ཙམ་གྱིས་ས་གས། ས་གས་ཡོང་དུས་དེ་སའི་སྟེང་ནས་དེ་ནས་འཆི་བདག་གི་གཤིན་རྗེ་དང་ད་དེ་ཚོ་ལ་སོགས་པ་ཁ་གདངས་བསྡད་པ་དེའི་ནང་ལ་ཐིམ། དེ་ཚོ་དེ་ནས་ངོམས་ཤིང་ཚིམ། དེ་ནས་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དག་སོང་བ་ལ་སྒོམ་དགོས་རོ། འོ་དེ་ནང་བཞིན་ད་ང་ཚོས་དེ་ནས་ན་ཚ་དང་དེ་ཚོ་ལ་སོགས་པ་དེ་ནས་ས་གཞི་ཆེན་པོ་གི་ད་ཞབས་ལ་རྦད་དེ་མར་ཐིམ་སོང་བ་ལ་སྒོམ་དགོས་འདུག་སྒོམ་ཟེར་མི་དེ་ང་ཚོ་སྒོམ་དགོས་པ་ག་འདྲའི་སྒོམ་དགོས་པ་ཤེས་ཚར་ནས་དེ་ཅེ་སྒོམ་ཆོག་གི་ར། ད་དེ་སྒོམ་རྒྱག་པ་དེ་དོན་དངོས་ཐོག་ལ་འཁྱོལ་ཐུབ་མི་ཐུབ་དེ་ཡང་ང་ཚོ་ད་སྒོམ་མཁན་གྱི་ནུས་པ་དང་ང་རང་གི་ཡིད་ཆེས་དང་དེ་ནས་ད་དེ་འདྲ་འདྲ་ཡིན་གྱི་རེད་མི་ཚེ། ད་དོན་དངོས་ཐོག་ལ་དེ་ནས་ཨེམ་ཆི་གིས་ག་རེ་སྒོམ་འདུག་ནད་པས་ཧ་གོ་གི་མ་རེད། འོ་དེ་འདྲ་རེད། འོག་གཞི་རླུང་གི་དཀྱིལ་འཁོར་གྱི་རྨང་དུ་ཐིམ་པའི་དམིགས་པ་རིམ་པས་བསྐྱར། ཐམས་ཅད་རྫོགས་ནས་ཡེ་ཤེས་པ་རང་གནས་སུ་གཤེགས་གསོལ་བྱ་དང་དམ་ཚིག་པ་རྔབས་རས་རྣམ་པར་ཡལ་བ་དང་། མི་དམིགས་པ་སྟོང་པ་ཉིད་ཀྱི་ངང་དུ་མཉམ་པར་བཞག་ད་དེའི་སྐབས་སུ་ལ་དེ་ནས་མཉམ་པར་བཞག་ཞེས་པ་དེ། དེ་ཉིད་གོང་ནས་ང་ཚོ་མཉམ་པར་བཞག་པ་ད་སྒོམ་དེ་ཚོ་རྒྱབ་དུས། དེ་ནས་མཇུག་ཏུ་མཉམ་པར་བཞག་པ་དེ་ཚོ་ད་དེ་ཚོ་དེ་ནས་སྒོམ་གྱི་ཁྲིད་དང་དབང་ལུང་དང་དེ་འདྲ་ཡོད་དེ་བྱས་ཏེ། དེ་མཉམ་པར་བཞག་དེ་འདྲ་བྱེད་དགོས་དོ། ང་ཚོ་ད་ག་ས་མིག་ཡར་གྱེན་ལ་བགྲད་ནས་དེ་འདྲ་བྱས་དུས། ཕྱི་ནས་ཕར་བལྟ་འདུག་དུས་འོ་རིག་གི་ཞེ་པོ་ཅིག་སྒོམ་ཤེས་ཀྱི་མེད་འགྲོ་བསམ་བསམ་རེད། དེ་དེ་མ་ཤེས་ན་ཁོ་ཅི་ད་ག་རེད་བ། ད་ཤེས་ན་དེ་མཉམ་པར་བཞག་པའི་སྐབས་སུ་ལ་དེ་ནས་འདི་ལ་ཅི་ཟེར་གི་ཁོ་ད་ནུས་པ་ཐོན་པ་དང་ངེས་པ་ཡོད་པ་དང་ཅིག་ཏོག་ཙམ་ཡོད་གསུངས་པ་རེད། ངས་དེ་ཉིན་ཕལ་ཆེར་དེ་ན་ཞུས་ཡོང་ན་ཕ་ན་ཞུས་ཡོང་ན་མི་ཤེས། ད་དེ་འདྲ་སློབ་ཚན་ཅིག་ས་ཆ་གཉིས་ཁྲིད་དུས་བཤད་ཚར་བསམ་བསམ་ན་ཅིག་ཆགས་གི། འོ་དེ་འདྲ་བྱས་དུས་དེ་ནས་མཉམ་པར་བཞག་ཟེར་མི་དེ་ད་མཉམ་འཇོག་གནང་མཉམ་འཇོག་གནང་ཟེར་ཨ་མདོ་ལ་སོགས་པ་གི་དེ་ནས་དོ་སྣང་གྱིས་ཟེར་མི་དེ་ལ་མཉམ་འཇོག་གནང་གསུངས་རེད་བ། དེ་དེ་འདྲ་རེད་མི་འདུག་མཉམ་པར་བཞག་ཞེས་པ་དེ་ད་རང་སེམས་ཀྱི་ངོ་བོ་ལ་བལྟས་ན་དེ་ནས་ད་ན་དུས་ཚོད་གང་འཚམ་ཅིག་ལ་སེམས་དེ་གནོན་ནས་བཞུགས་རྒྱུ་དེ་དེ་རེད་འདུག་ད་དེ་ང་ཚོས་ཤེས་ཀྱི་མ་རེད་གང་ལྟར། བཞག་དགེ་བསྔོ་ཤིས་བརྗོད་སྨོན་ལམ་བཅས་གཞུང་བཞིན་བྱ། རྒྱུན་དུ་རྔབས་རས་མི་གཞན་གྱི་ལག་ཏུ་མི་འགྲེམ་པར་དར་དམར་གྱིས་དྲིལ་ལ་གཙང་སར་སྦ། གལ་ཏེ་གདམས་པ་འདི་གཞན་ལ་འབོག་ན་བསྙེན་པ་བཅའ་བར་བྱའོ་ཞེས་པའོ། དེ་གི་གདམས་པ་དེ་མི་གཞན་ལ་དེ་ནས་ད་ཕར་སྤེལ་དེ་འདྲ་བྱས་ན་ཡང་བསྙེན་པ་ཡར་བཅར་ནས་ཁ་གསོ་དགོས་གསུངས་པ་རེད། དེ་ནས་དར་དམར་དེ་ད་ཅི། ད་རིང་རྔབས་རས་དེ་དར་དམར་གྱི་ནང་བཏུམས་ནས་ད་ན་བཅུག་ནས། འོ་ད་དེ་ལག་པ་མ་འཆང་ཨ་ཟེར་ཏེ་སྨན་པ་གི་མི་ཚེ་ད་སུ་གཅིག་ལ་སྤྲད་མི་ཆོག་པ་ཡིན་ས་རེད། ད་ཨ་སོ་ལས་ཀ་ཁ་ཤས་ ཅི་ཟེར་དགོས། ད་ལྟ་ང་ཚོ་ཅིག་དེང་དུས་ཀྱི་མི་ཐམས་ཅད་ད་ཨ་འདྲ་གི་ལྟ་ཡོང་དུས་ད་དེ་ཚོ་ཁྱད་མཚར་རེད་ཤག་ཆོ་མེད་བྱེད་ཀྱི་འདུག་བསམ་སོང་། སྐྱོན་ལབ་གི་འདུག་བསམ་སོང་། དེ་འདྲ་ཡོང་ས་རེད། ད་འདི་ཚོ་རང་རང་གི་ལྟ་བ་ཟེར་དགོས་ན་འདྲ། རྣམ་རྟོག་ཟེར་དགོས་ན་འདྲ། དེ་ནས་ཡིད་ཆེས་དེ་ཚོ་ལ་རག་ལས་ཀྱི་འདུག་མོད། སོ་སོ་གི་དད་པ་མེད་ས། མི་གཞན་གཅིག་གིས་དེ་འདྲའི་བྱེད་ས་ཅིག་དཔེར་ན་སི་པན་དང་ཨ་སོ་ནང་བཏང་ཡོང་ན་ང་ཚོས་ད་དེ་ཚོ་གི་རྦད་དེ་སྐྱོན་ལབ་གི་འདུག་རྫུན་མ་རེད་བསམ་བསམ་ཅིག་སྣང་གི་རེད་བ། ཨ་ནི་སོ་སོ་དད་པ་ཡོད་དེ་བྱས་ཚར་དུས་ནི་ད་ནི་ད་གཟུགས་པོ་ག་གི་དྲེག་པ་དེ་ཚོ་སྟེར་ཡོད་དེ་དེ་ནི་བྱིན་རླབས་བྱས་ནི་ཟ། ད་གཅིན་པ་དེ་ཚོ་གཙང་ཆབ་རེད་ཟེར་དེ་ནི་གཏོང་། དེ་འདྲ་བྱས་བཞག་ཡོད། ཨོ་དེ་བྱས་དུས་རང་རང་གི་དད་པ་ཡོད་དེ་བྱས་ཚར་དུས་ནི་དཔེ་མི་སྲིད་པ་དེ་འདྲ་བརྩི་གོ། ད་རང་རང་གི་དད་པ་མེད་དེ་རེད་ཚར་དུས་དེ་ནི་དངོས་གནས་ཀྱི་མི་མགོ་སྐོར་གཏོང་བའི་བཟོ་ལྟ་ན་ཅིག་དེ་འདྲ་བྱས་བཞག་གི་འདུག་དེ་ནི་ལྷག་པར་དུ་ད་ལྟ་སྤོ་སྤང་བྱས་ནས་ད་གསར་འགྱུར་དེ་ཨ་སོགས་ཀྱི་ཐོག་ལ་བསྟན། ཨ་ནི་ཁོ་གི་རྫུན་མ་དེ་འདྲ་བྱེད་ཀྱི་རེད། མགོ་སྐོར་དེ་འདྲ་བཏང་གི་རེད་ཟེར། དེ་ཅིག་དེ་བྱས་ཚར་དུས་མི་ཐམས་ཅད་ཀྱིས་ཧོ་ད་ཁོ་དངོས་གནས་མགོ་སྐོར་གཏོང་གི་འདུག་བསམ་བསམ་ཆགས་ཀྱི་འདུག་བ། ད་དེ་ཚོ་མ་ཤེས་པ་འདྲ་ཅིག་མང་པོ་རེད། དེ་གང་ལྟར་དེ་ནི་རྔ་བྲག་གི་ལག་ལེན་དེ་ནི་ད་དེ་འདྲ་རེད་འདུག་དེ་ནི་སྒོམ་བཟླས་ཀྱི་ཆོ་ག་དེ་ཚོ་ད་དགོས་མིན་དང་དེ་ཚོ་ཤེས་མིན་དང་དེ་ཚོ་ཅི་འདྲ་བྱས་ན་དེ་རང་རང་གི་འོ་ད་དེ་ཚོ་ཁྱོན་ནས་དགོས་ཀྱི་མ་རེད། རྔ་བྲག་དེ་ཁོ་རང་དངོས་པོ་རེད་དེ་རྒྱབ་ཡི་དགོས་ཀྱི་རེད་མ་ཟེར་ན་ཡང་མི་ཁ་ཅིག་ཁྱོན་ནས་སེམས་གྲོལ་གོ་མ་རེད། དེང་སང་དངུལ་ཆུ་བཙོ་བཀྲུ་ཆེན་མོ་བཟོ་དུས་དེ་འདྲ་རེད་འདུག་ཨོ་ད་དངུལ་ཆུ་བཙོ་བཀྲུ་ཆེན་མོ་བཟོ་དུས་དེ་ནི་སྨན་སྒྲུབ་དང་དེ་སོགས་ཀྱི་སྒྲུབ་པ་བྱས་སྐུ་ཞབས་ལྡན། ཨོ་དེ་འདྲ་མ་བྱས་ན་ད་ག་ས་སྦྱར་བཞག་ག་འོང་གི་རེད་ཟེར་དེ་ནི་ཁྱོན་ནས་བྱེད་རོགས་བྱེད་ཀྱི་མི་འདུག་ད་གི་གི་དེ་ནས་སྨན་བཟོ་རྒྱུ་གི་འགྲོ་སོང་དེ་ལས་ད་རེས་དེ་ནས་སྒྲུབ་རྒྱུ་དང་དེ་ནས་སྐུ་ཞབས་ལྡན་རྒྱུ་དང་ད་རིམ་གྲོ་བཟོ་རྒྱུ་དེ་སོགས་ལ་སོགས་པ་འགྲོ་སོང་གཏོང་ཆེ་བ་དེ་འདྲའི་མཛད་པ་འདུག་དེ་ནས་ཚུར་བཤད་པའི་སྐབས་སུ་ལ་ཡང་ད་དེ་ཞེ་པོ་ཅིག་སྒྲུབ། ད་ཁོ་རང་དེ་འདྲ་བྱས་ཤོག་ཟེར་ཡིད་ཆེས་ཀྱི་དེ་རེད་འདུག་དེ་ཡག་པོ་རེད། མེད་དེ། ཡིད་ཆེས་ཟེར་མི་དེ་ད་ལྟ་ང་ཚོ་行则灵，不行则不灵ཟེར་མི་ཅིག་འདུག་བ། དེ་འདྲ་བྱས་དུས་ཡིད་ཆེས་མེད་ན་དེ་བྱ་བ་དེ་ཅི་འདྲ་ཟེར་ན་ད་ག་ན་ཅིག་ཆགས་འགྲོ་གི་འདུག་མི་གཅིག་གིས་སྐད་ཆ་གཅིག་བཤད་ན། དང་པོ་ནས་མི་དེ་ལ་ཡིད་ཆེས་ཁྱོན་ནས་ཆེས་མེད་ན་དེ་གི་སྐད་ཆ་ཡག་པོ་གཅིག་བཤད་ཀྱི་ཡོད་ན། ད་ཁོ་རང་དེ་འདྲ་ཟེར་ཁ་ཅིག་གི་རེད་ཟེར་མི་འགྲོ་ཅིག་ད་ང་རང་ཡིད་ཆེས་ཡག་པོ་ཡོད་མ་མི་དེ་དེ་འདྲ་ཅིག་ཡིན་པ་དེ་གི་ཅིག་སྐད་ཆ་སྐྱོན་མེད་ཙམ་བཤད་ན་ད་དཔེ་མི་སྲིད་པ་ཡག་པོ་བཤད་སོང་ཟེར། ཨོ་དེ་འདྲ་ཡོང་འདུག་ད་འདི་ཚོ་ཚང་མ་དེ་ནི་དེ་འདྲ་རེད། ད་ལྟ་སྒོམ་སྒྲུབ་ད་ལྟ་སྔགས་བཟླས་བརྗོད་དེ་སོགས་ལ་སོགས་པ། གསུངས་ཏེ། གསུངས་པ་དེ་དག་མ་ཅིག་འགྲེལ་པ་བྱས་དུས་ཆོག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 ་དེ་འདྲ་རེད་འདུག་ད་ཞིབ་ཕྲ་ང་ཚོས་འགྲེལ་ཤེས་ཀྱི་མ་རེད། དེ་བྱས། ད་ཕན་ཡོན་རྨ་དང་དུག་དང་གཏིང་རྡོལ་མ་གཏོགས་པའི་ནད་རིགས་ཀུན་དང་ཁྱད་པར་སྟོད་འཚངས་དང་། གླང་ཐབས་རླུང་གཟེར་ཁྲག་གཟེར་རྣམས་ལ་མཆོག་འདམ་མིག་འབབ་མི་ཐུབ་པ་མི་སྟོར་བར་ལྟུང་ཞིབ་ནན་གྱིས་ནད་སློང་འབབ་པ་སླ་ཞེས་པ་སྟེ། ཕན་ཡོན་ནི་རྨ་དང་དུག་གཏིང་རྡོལ་ཏེ་གཟའ་ནད་མ་གཏོགས་པའི་ནད་རིགས་ཀུན་དང་ཁྱད་པར་དུ་སྟོད་འཚངས་དང་། གླང་ཐབས་རླུང་གཟེར་ཁྲག་གཟེར་རྣམས་ལ་མཆོག་ཏུ་གྱུར་པ་ཡིན། འདམ་མིག་སུ་ཁྲག་ཆུ་སོགས་འབབ་མི་ཐུབ་པ་ལ་བཙག་བུས་མི་སྟོར་བར་ནན་གྱིས་ཏེ་ཡང་ནས་ཡང་དུ་ལྟུང་ཞིབ་ མུ་མཐུད་ནས་འཇབ་དེ་འདྲ་བྱས། ད་ཤོག་དྲིལ་འཐེན་དེ་འདྲ་བྱས་འདུག་དུས་ད་ནི་ག་ལེ་ག་ལེ་ཚུར་དེ་འདྲ་འཇབ་ཐུབ་པ། འཇབ་ཟེར་དགོས་ན་རྔུབ་ཟེར་དགོས་ན་འདྲ། འོ་ད་རྔབ་ཟེར་ན་འདྲ། དེ་སོགས་ཚང་མ་ཚུར་རྒྱ་སྐད་ཡིན་ན་ཚུར་吸ཟེར་གི་ཡོད། བྱས་པས་ནད་སློང་བ་དང་འབབ་པ་སླ་བ་ཡིན་ནོ་ཞེས་སོ།